འདི་ཡོད་ཉི་མ་ང་བེད་སྤྱོད་བཏང་ཡིན་དཔེ་ཡག་པོ་ང་རྫོགས་ས་ཁ་སང་ཉོས་ཡིན་པ། ཀྲུང་ཀྲུང་ཚང་མ་ལ་བཀྲ་ཤིས་བདེ་ལེགས་སྔ་དྲོ་བདེ་ལེགས། ངའི་ལིབ་ལའི་ནར་རེད་ལ་ཡིན་ད་དེ། སོ་ད་དེ་རིང་ཡང་སན་ཌེ་རེད་ཡ། ཨ་ནི། ང་གཉིས་ཀའི་གུང་སེང་རེད་བ། ཨ་ནི་ང་ཚོ་གཉིས་དེ་རིང་འདི་འགྲོ་ཡིན་པ། དེ་ལ་ང་ཚོ་འགྲམ་ལ་ནི་ཝེག་སའིཌ་ལ་དེ་དོ། ཝན་ནེ་ཤན། ཉི་མ་ང་གཉིས་འགྲོ་ཡི་འགྲོ་ཡི་ར་འདྲའི་དམིགས་བསལ་ས་ཡོད་མ་རེད། ང་གཉིས་ཨི་ཀེ་ཡ་ལ་ཅིག་འགྲོ་དགོས་ཡ། ཕ་ལ་ཨི་ཀེ་ཡ་ང་ཚོ་དེ་གཡས་གཡོན་ལ་ཨི་ཀེ་ཡ་ཕ་ལ་མ་ཞིག་མི་འདུག་ཡ། ཨི་ཀེ་ཡ་ཅིག་འགྲོ་ཡི་ཡིན། ཨ་ནི་དེ་མ་ནི་ཕ་གཡོན་ཏིས་སྐོར་ར་རྒྱག་ས་བྱས་ཡིན་པ། སོ་སྟོན་དུས་ཆུ་བོ་ཚང་མ་ལ་འོ། ཝན་ནེ་ཤན་ད་ལས་སོ་ལེ། ཝེག་སའིཌ་ནི་ར་བཱས་སྐར་མ་20་འགྲོ་འདུག་ར། ཊེན་ཡང་འགྲོ་ཡ་འདུག་ད། ཊེན་འགྲོ་ན་གོམ་པ་མང་རྒྱག་འདུག་སྐར་མ་20་གོམ་པ་རྒྱག་འདུག་བཱས་ཞུས་ན་སྐར་མ་10་གོམ་པ་རྒྱག་འདུག་ཤེ། ང་གཉིས་ཡང་ལཱསི་ཊའིམ་ཕྱི་ཟླ་ཚོ་སླེབས་ན། ཕྱི་ཟླ་9་པ་རོ་ཅིག་སླེབས་ཡིན་བསམ་སོང་། ད་ལྟ་ཕྱི་ཟླ་དང་པོ་རེད་ཤག་ཨ་ནི། འདི་ག་ཝན་ནེ་ཤན་ལ་ད་ག་ཁུ་ཞིག་མི་འདུག་ཡོ། འདི་འདུག་ཕ་ལེ་འདུག་ནོར་ཐ་ཝེསི་དང་ཀོ་ལོམ་བི་ཡ་འདུག་ཆང་ཞིག་གི་མང་པོ་རུ་འདུག་ཡོ། དམིགས་བསལ་ང་ཚོ་གོ་ཡ་ལ་ར་ནོར་ཐ་ཝེསི་རོ་རང་ལ་གཞན་པ་མི་འདུག་ཡོ། དེ་མ་ནས་སྐར་མ་10་གོམ་པ་རྒྱག་འདུག་ར། ནའིཀ་འདུག་ཨ་ནི་ཨ་ཌི་དཱས་འདུག་ཨ་ཕའི་ལས་ཆང་ཆུང་གི་འདུག་ད། མེན་ད་ནའིཀ་ད་ཨ་ཌི་དཱས་ཤོ། མོལ་འགྲོ་འདུག་པྲི་མཱརཀ་ཚང་མ་འདུག་ཡོད་དེ། ཨོ་འགྲོ་རེ་ཤ་ལེ། སོ་ཆེ། ནོར་ཐ་ཝེསི་ད་རང་འདུག 20, 50% off, 70% off འདུག་ད་ང་ཚོ་ཨེ་ཀེ་ལེ་སི་ད། ད་ཡིད་ལ་ཨེ་ཌི་དཱས་ཡོད་མཐོང་དེ་ཨེ་ཌི་དཱས་འགྲོ་ཁག་པོ་ཞིག་མི་འདུག་ད་ཨེ་ཀེ་འགྲོ་དེ། ཨེ་ཀེ་ང་ཚོ་བཀྲུས་བཞག་ས་ལྟ་འོ་ཡ། ད་རིང་ང་ཚོ་ཨི་ཀེ་ཡ་ཁ་ལག་ཟ་ཡ་ཊ་རའི་བྱེད་ཡ་ལེན་པ་ཅིག་ཚང་ཐོག་བྲིས་འདུག་བས། ཁ་ལག་ལེན། ས་ལ་མངར་མོ། རྒྱ་མི་ཚང་བུ་ཧྥེ་ལེ་གི་རོད། ཁ་ལག་ཕིད་ན། ཧན་ཌི་རོ་ཅིག་འདུག་ཁ་ལག་ཧན་ཌི་རེ་ཤ་ལེན། པྲི་མཱརཀ་ལ་སོ་ལེན་མཐོང་དེ་ཕ་དོ། པྲི་མཱརཀ་བྱས། དེ་ལ་གར་དུ་ལོག་པ། ཨ་ནི་ཡ་ཆེན་པོ་འདུག་ད་ཡིན་ནའི་ཚང་མ་ཚང་གི་རོ་རེད། ཊི་ཀེ་ཊི་ལོན་འདུག་ད་ཁྱོད་རང་ཅིག་ད་ཆང་ཆུང་ངེ་རོ། ཅིག་ང་ཚོ་དགོས་ཡ་དགོས་ཡ་ཅ་ལག་འདུག་ད། मैंने अगली ब्रेड मांगी तो उन्होंने इसे दोहरी मोटी गोलाई में बेलकर कचौड़ी नुमा इस ब्रेड को इस कारीगर ने खौलते हुए तेल में तैराया। वो हल्का सा ཨོ་ཡ། ཏོང་ཚོ་ར་དེ་ང་ཡར་ག་ལེ་འདུག་སན་ཏོས། ཀྲི་ཝི་བི་ང་ཡར་ཡ་སང་ཉིན་ནས་ལིར་གཏོང་དགོས་ཡ། ད་རིང་ཡ་དེ་ང་ཡར་ཡ། མ་ཁ་རེ་ཇུ་ཚ་ལ། ཁ་རེ་ཏོ། ང་ཁ་ཀོ་ཆག་མེད་དོ་ཁོའི་ངར་དེ་ཞུ་ཁ་རེ་མང་ལ་ཅི་གཅིག་གཉིས་གསུམ་བཞི་འདུག་ད་དེ། ད་ཧོལ་པིག་ཅར་ཧོལ་བོར་བཟོས་ཡིན་ཟེར། ཏོང་ཚོ་ད་དང་པོ་ང་འདི་སྟོན་ས། སི་པི་ཀར་འདི་ཡ། ལའིཕ་གུཌ་ཞེས་ཅི་ཚོ་གཉིས་ཀ་གཅིག་པ་ཡིན་ཟེར། AI རེད་དོ། LG། འདི་ཡ་ད་རིང་ཏིས་ངན་ལས་སམ། དུས་ཡུན་ཆུང་པོ་རེད། 75་རེད་གོ་ཤ་བོར་ད། ཨ་ཡོ་ཡ། ད་རང་ངོ་གནས་ཡིན་ན་ཡ། ད་ང་ཚོ་གཉིས་ད་ལྟ་དེ་ལ་བཤད་ཡ་འཆར་གཞི་བསྒྲིགས་དེ་ཡ། ཨ་མ་སྟག་འདྲ་ཆགས་ཡོད་ཅེས་མེད། ཨ་ནི། ཁ་ཆེ་ལ་ན་ཊི་ཝི་གི་ཀེ་བལ་འདྲ་བོ་དང་ཨ་ནི་འདི་བཙུགས་ས་འདི་པུ་ར་ཕ་ཡི་བ་ལ་ཡོད་རེད་ཡ། ཨ་ནི་ང་ཚོ་འདི་མཆོད་ཁང་འདི་ཡོད་འདི་ཡ་སྐྱེ་བོ་དེ་མཐོ་ཤ་བོ་བསམ་སི་ད་ར་འདི་གང་ལ་སྐྱེ་བོ་བསམ་སི་ར། ཡིན་ན་ཡང་། ཤོང་ཡ་མ་རེད་ཤག་ང་ཚོ་གཏིང་ཆེན་པོ་རེད་དོ། འོ་འདི་ད་ཁ་ཆུ་ཀོ་ཚོད་ཡིན་འདུག་ད་ཁ་ཆུ་འོ་འདི་ད་ད། ཏིས་ཅིག་བརྗེ་པོ་བཏང་དགོས་བསམ་སི་རུམ་སེ་ཊིང་འདི་ཡོད་ར། ད་ད་འདི་པུ་ར་ཏུ་ལུམ་ཏུ་ལུམ་ད། ད་ང་ཚོ་ཚ་སོ་ཆེ། ང་ཚོ་ཡང་ལས་ཀ་ལས་ནས་ཕྱིན་ཇི་ཇི་བསྡད་པ། ད་ལྟ་ར་ཁ་ལག་ཟ་ཟ་ཟེར་མ་ལས་ཀ་ལས་ཐང་ཅིག་སྐྱེ་སྐྱེ་པ་བར་ཆགས་སོང་གཉིས་ཀ་ཆེ། ཆུ་ཚོད་3་སྐོར་ཚ་བ། ཨ་ནི་ད་ད་རིང་དངོས་གནས་ཊི་ཝི་ཨན་བོག་སིང་བྱེད་དགོས་བསམ་ས་བྱུང་མ་སོང་བྱས་ད་སང་ཉིན་གཏོང་ད། འོད་ཆུང་ཆགས་སོང་ད། སང་ཉིན་ལ་འགྲོ་ར་སང་ཉིན་སྔ་པོ་ལངས་དགོས་རེད་འོན་ཏེ། ཁྲུས་དང་ཧ་གོ་ཞིག་བརྒྱབ་ན་ཁ་ལག་ཞིག་ཟ་ཡིན་གྲོད་ཁོག་ལྟོགས་ས་ཁ་ལག་ཅིག་ཟ་གཏོང་ད། ང་གཉིས་ཀྱི་ར་གྲས་ད་ཡག་པོ་ཆགས་སོང་ར་ཡིན་ནའི་ཏིས་ཅིག་ནོར། ད་ཚར་ཏེ། ཡོད་ཆེན་པོ་ད། ད་ཁྱེད་ཚོ་ཁ་གོ་ངེས་འདུག་ཧ་གོ་ཡོད་ཀྱི་རེད་ད་ག་རེ་ལ་ནོར་ཡིན་པ་ང་ཚོ་ཞིག་ནོར་རེད་ད་ད་གསལ་པོ་དཔེ་ཧ་གོ་འདི་ན་ག་རེ་ནོར་ཡོད་མེད། ད་བཟོ་ལས་འདི་ག་རེ་ཡག་པོ་ལོག་ད་ང་ཚོ་མི་ཅ་ལག་མང་པོ་རེད་བ། ད་འདི་ཞུ་ཡག་པོ་ད། ཤོང་ཚད་ཡོད་ཆེན་པོ་ད། ད་ནང་ལ་ཀི་ལོ་ག་ཚོད་སྐྱ་ཐུབ་སྐྱ་ཐུབ་མེད་ཧ་མ་སོང་ཤོང་ཚད་ཡག་པོ་ཞུ་ཐུབ། དེ་པོ་ར་ཏན་ཟེར་ད་ཡོད་སྐོར་ཡོད་མང་སྐོར། ང་གཉིས་ལག་ཆ་ཡོད་མ་རག་གོ། འདི་གཅིག་པུ་ཤོར་འདི་གཅིག་པུ་ཅིག་ཟེར། འདི་རོ་རེད་ད། ད་ནང་ང་པོ་ར་ས་ཏྱ་ན་ཆ་ཤོར་ད་ད་ད། ཅ་ལག་པོ་ར་ཏེས་ནེས། ཡ་ཡ་ཏིང་ཏིང་ཆོག་གོ་ད་ཅན་ཁར་ཅིག་ཏོ། སལ་ཅིག་ཏིང་། ད་རིང་ཨན་བོག་སིང་བྱས་རེད་ལེང་ད། ལས་ཀ་ལས་ཚ་ས་ནི། ཆོག་འདི་ཇོ་རྒན་པ། འདི་ལན་ཧབ་ཏ་གཅིག་འགྲོ་ར། ཧབ་ཏ་གཅིག་འགྲོ་ར། ཧབ་ཏ་ཇེན་རལ་ཧར་སོང་ས། ཨན་བོག་སིང་གོམ་ཤོ་ཆེ་གཅིག་འདུག་ར་ཡི་ཤི་ག་སྤྲུལ་ད་ད་དེ་བ་དང་སོ་ད། ཨན་བོག་སིང་མི་འགྲོ་ཟེར་བ་སམ་སེ་ཤོ་འདི་འཇུག་དོ། ཚ་སོ་བཏང་ཚོ། ཊི་ཝི་གང་ཞིག་ཨེ་འདྲ་ཞེ་དྲག་ཆེན་པོ་མི་འདུག་དངོས་གནས་ནང་དུ་ཡོད་ཆེན་པོ་འདུག་ད་འདི་ན་ཞེ་དྲག་ཆེན་པོ་མཐོང་མི་འདུག་བས་བི་ཌིའོ་ནང་། 75་རེད་མ་གོ། ད་ལྟ་བཞག་བཞག་འགྲིག་དོ། འདི་75་རེད་བྱས་ད། ད་དེ་ས་ཏྱ་ན་སི་རེད། ད་ང་ཚོ་ནེག་སི་ཝིག་ཝའི་ཕའི་ལིག་རེད་བྱས་ད། ད་ད་ལྟ་འདི་ཨན་བོག་སིང་བྱས་རེད་ད། སའུན་བོག་སི། སའུན་བོག་སི་ད་ཁ་པེན་པ། པེན་མེ། ཨ་ནི་ད་ལྟ་པེན་མ་རེད་ད། ད་བོ་ནི་ང་རང་ཚོ་བི་ཌིའོ་ལྟ་དེར་ད། ཨ་ནི་འདི་སྐད་ཅན་ཆེམ་ད། ཨོ་དེ་ནི་ཧོ་རོ་རེད་ད་ནི། ཁ་ཆར། སྐད་སྒྲུབ་འདུག་སྐད་ཅན་ཆོག་ཏུ། ད། ད་རིང་ཡང་ད། སེ་རིང་མི་འདུག་ཨེ་ཁྱོད་ཕོན་ནི་ཅན་བྱས་རེད། དེ་དེ་སྐད་ཅན་ཅི་ཏིས་གོ་ཏིས་གོ་ད། ཨེ་ཕོན་དེ་ཡག་པོ་མཐོང་མི་འདུག་སྟོན་ད་ནེམ་ད། ཅན་བྱས། ཨོ་རེད། ཨོ་རི་ཇི་ནལ་ལ་ཤར། ཨོ་རི་ཇི་ནལ་ལ་ཤར་མ་ཟ་ཁྱོད། དེ་ང་ཚོ་ད་རིང་ཝའི་ཕའི་མི་འདུག་ད་ཕོན་ནི་ཀ་ནེག་ཤན་ལྟ་འདུག་ད། མི་འདུག་ཁྱོད་ཨོ་རི་ཇི་ནལ་ལ་བཞག་མ་སོང་འདི་རེད། ཨོ་རི་ཇི་ནལ་ལ་བཞག་ཨོ་ད་ཡོད་ད་ཅི་ན། ཝའི་ཕའི་མི་འདི་ཆ་ཡི་མི་འདུག་ཕོན་ག་ཝའི་ཕའི་འདི་ཕྱིན་ད་ཡོང་མི་འདུག་ད་ང་ཚོ་ནེག་སི་ཝིག་ཝའི་ཕའི་སླེབས་ཚར་ད་ཝའི་ཕའི་བོག་སི་དེ་ཡོད་དེ་ཧོ་དོ། ད་དེ་ད་ད་དེ་ཡ་གར་ངེད་ལོག་ད་ནང་ཡོད་ཤོ་དྲག་པོ་དྲག་པོ་ཆགས་འདུག་པོ་ར་གཙང་མ་བཟོས་རེད། ད་དེ་ནེག་སི་ཝིག་གར་ག་ལེར་ད། འོ་དེ་ཕོན་ཀ་ནེག་བྱེད་ར། ཨེ་པལ་ག་ལེ་བས། ཨེར་པི་ལེ། ཨེ་པལ་ཨེར་པི་ལེ་ལས་ཅིག་འདུག་ཕོན་ག་རེ་སྟོན་ནའང་འདུག་ཕར་དེ་ཕོན་སི་ཀིན་དེ་ཤེར་བྱེད་དོ། འོ་ལ་ང་ཧ་གོ་མ་སོང་དེ། འོ་དེ་དུ་ཡག་པོ་ད་ད་འོ་དེ་ལྟ་རེད་ད་རིང་། ནད་ཡག་པོ་གོ་འདུག